རྒྱལ་བ་ཐམས་ཅད་མཁྱེན་པའི་ཕོ་བྲང་ནང་དེ་ལ་ཡ་ཨ་ནི་སེམས་དང་སྲོག་གི་ཚོགས་འདུ་ཚོགས་བྱས། ཨ་ནི་ཉི་མ་གཅིག་ད་ལན་སེམས་དང་སྲོག་གི་ཚོགས་འདུ་དེའི་ནང་ནས་གནས་ཚུལ་ངོ་མཚར་ཆེ་བ་ག་རེ་གོ་ཡ་འདུག་ག་ཟེར་ནས་ངས་ཚོགས་འདུ་ལ་ཕེབས་མཁན་ཅིག་ལ་ངས་བཀའ་འདྲི་ཞུས་མྱོང་། བཀའ་འདྲི་ཞུས་པའི་ནང་ནས་ལན་གཅིག་ལ་ག་རེ་བྱུང་སོང་ཟེར་ན། སྨན་པ་གཅིག་ཕྱི་རྒྱལ་ནུབ་ཕྱོགས་ཀྱི་སྨན་པ་གཅིག་ཨ་ནི་ཁོ་རང་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་མེད། སྐྱེ་བ་ཕྱི་མ་ཟེར་མཁན་ཅིག་ཡོད་རེད་ཟེར་དེ་འདྲ་ཁས་ལེན་མཁན་ཅིག་མེད། ཡིན་ན་ཡང་ད་ཁོ་རང་ལ་ཡ་ཁྱོན་ནས་བསུབ་ཐབས་མེད་པའི་གི་དྲི་བ་ཅིག་སླེབས་སོང་། དེ་ག་རེ་སླེབས་སོང་ཟེར་ཡིན་དུས་མི་ནད་པ་ཅིག་སླེབས་ནས་མི་ནད་པ་དེ་ལ་ཡ་ད་སྦྲིད་སྨན་བརྒྱབ་བྱས་ད་ལྟ་དངོས་སུ་དྲན་པ་མེད་པ་བཟོ་ཡག་གི་སྨན་དེ་བརྒྱབ་ཐག་ཆོད་བརྒྱབ་པ་ཡིན། དྲན་པ་མེད་པ་བཟོས། ད་མི་ནད་པ་དེ་ལ་ཡ་ཨ་ནི་སྨན་གོང་ཆེན་པོ་ཅིག་རྒྱབ་དགོས་ཡ་ཅིག་འདུག་ཁབ་ཅིག་དེ་ནམ་རྒྱུན་ཆ་ཆེན་དེ་བང་ཁ་དེ་ནང་ལ་བཞག་མེད་པ། དེ་ནས་ཕར་ཁང་པ་གཉིས་ཙམ་ཅིག་ཕར་བརྒྱུད་ནས་ཕ་གིའི་ཨ་ལ་མ་རི་ཟེར་གྱི་རེད་པ། ད་སྒམ་ཤག་གལ་ཆེ་ཅིག་སྨན་པ་ཁོ་རང་གི་ལག་པ་ལ་ལྡེ་མིག་དེ་ཡོད་པ་མ་གཏོགས་ཅིག་གཞན་དག་ལ་བསྐུར་ཡ་མེད་བསྡད་མཁན་གྱི་རིན་ཐང་ཆེ་བའི་སྨན་དེ་འདྲ་ཁ་ཤས་ཅིག་ཕ་གི་ན་ཡོད་པའི་ནང་ནས་སྒམ་དེ་སྒོ་བཅད་བྱས་ཁབ་དེ་ཚུར་ལེན་པ་ཡིན། ཁབ་ཀྱི་སྨན་དེ། ཨ་ནི་ནད་པ་དེ་ལ་ཁབ་དེ་བརྒྱབ་པ་ཡིན། ཨ་ནི་ནད་པ་དེ་དྲག་སོང་། གང་ལྟར་ནད་པ་དེ་ཤི་མ་སོང་། ནད་པ་དེ་དྲག་སོང་། ཨ་ནི་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡ་ནད་པ་དེ་སྨན་པ་ཁོ་ཐུག་ག་སླེབས་སོང་། ཨ་ནི་སྨན་པ་དེ་ཐུག་ག་སླེབས་པའི་སྐབས་ལ་ཡ་ང་ན་ཚ་ཡག་པོ་ཞེ་དྲག་དྲག་སོང་། ཐུགས་རྗེ་ཆེ་ཟེར་ལབ་ཀྱི་འདུག་ཡིན་ན་ཡང་སྨན་པ་ཁྱེད་རང་ཚོ་གིས་ནད་པ་ལ་ཡ་མཐོང་ཆུང་མང་པོ་བྱེད་ཀྱི་འདུག་དེ་ང་སེམས་ཞེ་དྲག་ཕམ་སོང་། ཁྱེད་རང་ཚོས་གཤག་བཅོས་བྱས་པའི་སྐབས་ལ་ཡ་ང་ལ་ཡ་རྦད་དེ་འདྲ་མི་འདྲ་མང་པོ་ལབ་སོང་། ཚིག་འདི་ཚོ་འདི་ཚོ་ལབ་སོང་། ཨ་ནི་ད་དེ་དེའི་གཡས་གཡོན་ལ་ཅིག་མི་ཁ་ཤས་ཡོད་ཙང་དེ་བྱས། ཨ་ནི་སྨན་པ་ཁྱེད་རང་གིས་དེ་ནས་ཕར་ཁང་པ་ཕར་ནང་དེ་ལ་ཕར་ཕྱིན་སོང་ཨ། ཨ་ལ་མ་རི་དེ་སྒོ་བཅད་སོང་ཨ། དེའི་ནང་ནས་བང་ཁ་དེའི་སྒང་ནས་སྨན་དེ་ལེན་སོང་ཨ། དེ་ང་ལ་ཁབ་བརྒྱབ་སོང་ཨ། དེ་ཚོ་གང་ག་ངས་མཐོང་སོང་ཟེར་ནས་ནད་པ་དེ་གིས་ལབ་ཀྱི་འདུག་ནད་པ་དེ་གིས་ལབ་ཀྱི་འདུག་ད་རྣམ་ཤེས་ཟེར་མཁན་གྱི་ཀླད་པ་དེ་མ་ཡིན་པའི་རྣམ་ཤེས་ཟེར་མཁན་ལུས་པོ་ལས་ལོགས་སུ་ཅིག་འགྲོ་ཡ་ཅིག་ནི་ཏན་ཏན་ཡོད་ས་རེད། དེ་ནད་པ་དེ་གིས་དེ་འདྲའི་ང་ལབ་སོང་། ད་དེ་ཡ་མཚན་ཞེ་པོ་ཅིག་རེད་ཟེར་ནས་དེ་སེམས་དང་སྲོག་གི་ཚན་རིག་གི་ཚོགས་འདུ་དེའི་ནང་ལ་སྨན་པ་དེ་གིས་སྐད་ཆ་དེ་འཁྱེར་ཡོང་བ་ཡིན་པ་རེད། འོ་ད་གང་ལྟར་དེ་ད་རྦད་དེ་སྐྱེ་བ་སྔ་ཕྱི་ཁས་ཅིག་ད་ཡོད་མ་རེད་ཟེར་ནས་ལབ་ཀྱི་དེ་ཨེ་ཡོད་མེད་ཡོད་མི་ཤེས། དེ་སྐྱེ་བ་སྔ་ཕྱི་ཁས་ལེན་པ་གཞི་བཞག་ཅིག་གི་སྨན་པ་ཅིག་མིན་པ་ཅིག་ལ་ཡ་ཁོ་རང་ལ་ཡ་དངོས་གནས་མི་ཚེའི་ནང་ལ་ད་ཡ་མཚན་ཅིག་བྱུང་བསྡད་པ། འོ་ད་དེ་འདྲ་ཅིག་དེ་དེ་འདྲ་རེད། ད་དེའི་བཟོ་འདྲ་མང་པོ་ཡོད་རེད། སྐྱེ་བ་སྔ་མ་དྲན་མཁན་ཡོད་རེད། ཨ་ནི་ནད་པ་འདུག་བྱས་ཅིག་ཡར་དྲག་ཡོང་མཁན་ཡོད་རེད། ནད་པ་དྲག་ཡོང་མཁན་དེ་ཚོ་ང་སྦུག་ཐག་རིང་པོ་ཅིག་གི་ནག་ཁུང་ཅིག་ལ་ཕར་ཕྱིན། དེ་འདྲ་ཅིག་ནས་འོད་དཀར་པོ་ཅིག་གི་ནང་ནས་ང་དྲན་པ་སོས་སོང་ཟེར་མཁན་དེ་འདྲ་ད་འཛམ་བུ་གླིང་འདིའི་ནང་ལ་ཡ་སྐད་ཆ་བཙལ་ན་མང་པོ་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་དུས་དེ་ཚོ་ད་གཞི་ལ་བཞག་ནས་བར་དོ་ཟེར་མཁན་ཅིག་གི་སྐབས་ལ་ད་ང་ཚོ་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད། ད་སྐྱེ་བ་ལེན་པ་ཡིན་ན་ག་རེ་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར་ན། ད་བར་དོ་འཕྲང་སྒྲོལ་གྱི་གཙོ་བོ་དེ་བརྗོད་བྱ་བཞི་པོ་དེ་རེད། གསོན་པའི་སྐབས་ལ་གྲ་སྒྲིག་ག་རེ་བྱེད་དགོས་རེད། སྔོན་འགྲོ་ག་རེ་བྱེད་དགོས་རེད། སྔོན་འགྲོ་ནི་ངས་སྡོམ་ཐོ་བྱས་པ་ཡིན་ན་བློ་ལྡོག་རྣམ་བཞི་རེད། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། འོ་བློ་ལྡོག་རྣམ་བཞི། འོ་ཚེ་འདིའི་སྣང་ཤས་ལྡོག་པ། མིའི་ལམ་གཙོའི་ནང་ནས་གསུངས་པ་ནང་བཞིན་ཡིན་ན་ནི་ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་གཉིས་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་འདི་རེད། འོ་ཀོ། ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་བློ་ལྡོག་རྣམ་བཞི་རེད། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། ད་དེ་གས་དེ་དངོས་གནས་དྲང་གནས་རྦད་དེ་གསོན་པའི་རིང་དེ་ལ་ཡ་རྦད་དེ་ག་དུས་ཡིན་ན་ཡང་སྤང་བླང་འཇུག་ལྡོག་དེ་ནས་མ་འགལ་བ་རུ་ཅིག་ད་དེའི་སྒྲོམ་གཞི་དེ་ནས་ཡོད་བསྡད་ཡ་ཅིག་འོ། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་ཅིག་ནམ་རྒྱུན་གསུང་གི་ཡོད་རེད། ད་ཆོས་འདྲ་མི་འདྲ་མང་པོ་ཅིག་ཐོས་ཐོས་པའི་རྟགས་འདྲ་པོ་དེ་ལ་མི་དེ་ཞི་ཞིང་དུལ་བ་འདྲ་པོ་ཅིག་དགོས་ཀྱི་ཡོད་རེད་ད། ཞི་ཞིང་དུལ་བ་ཅིག་མེད་ན་ཁ་ནས་རྒྱག་ཚིག་བཤད་རྒྱུ་ཡོད་ན་ཡང་ཞི་ཞིང་དུལ་བ་ཅིག་མེད་ན། ཐོས་པ་དེ་ཐོས་རྐྱང་ལ་ཕྱིན་པ་མ་གཏོགས་ལག་ལེན་ལ་མ་བྱུང་བའི་རྟགས་རེད། ཐོས་རྟགས་ཞི་ཞིང་དུལ་བ། ད་སྒོམ་སྒོམ་སྒོམ་པའི་གཞུག་གུ་འདྲ་པོ་དེ་ལ་སོ་སོའི་ཆགས་སྡང་གི་བློ་དེ་གི་དེ་ཏོག་ཙམ་ཆུང་རུ་འགྲོ་ཐུབ་ཡ་ཅིག་ཡོང་གི་ཡོད་ན་སྒོམ་རྟགས་ཉོན་མོངས་ཆུང་བ། འོ་ད་དེ་འདྲས་ཅིག་རེད། ད་ང་རང་ཚོས་ག་ཚད་མི་དགོས། ཅིག་མི་ཚེ་འདིའི་ནང་ལ་ཡ་ལོ་གཞོན་པའི་སྐབས་དེ་དེ་ག་རེད། སྐྱབས་སུ་མཆི། གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་རེ་གཅིག་ལ་ཡ་ཁྱེད་རང་རྣམ་ཐར་ཅིག་མཛད་རོགས་གནང་ཡ་ཞུས་པ་རེད་བ། ཨ་ནི་དེ་དུས་ཨ་ནི་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱས་ཏོ་བྱས་ཏོ་ཟེར་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་གཅུང་ཀ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ཟེར་ནས་ཁོང་རང་གིས་དེ་ཁེངས་སྐྱུང་བའི་གི་ཨ་ནི་ལྗགས་རྩོམ་དེ་མཛད་པ་རེད་བ། དེ་དེ་དངོས་གནས་རེད་བ། ང་རང་ཚོ་ལོ་20་རྩ་གྲངས་ཚོ་བར་དུ་ནས་དགེ་རྒན་དང་དེ་ཚོའི་ཉལ་ཐ་འོག་ནས་ཆོས་བྱེད་ཡ་དང་དཔེ་ཆ་ཟིན་ཡ་དང་དེ་འདྲ་ཅིག་རེད་མ་གཏོགས་ཅིག་སོ་སོ་རང་གི་ངོས་ནས་ཆོས་བྱེད་འདོད་ཀྱི་བློ་ཤར་མ་ཅིག་མེད་པ་བྱས། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། ད་དེ་ནས་ལོ་20་རྩ་གྲངས་ཅིག་སླེབས་ནས་ནི་འདུ་འཛིའི་གཡེང་བའི་ནང་ལ་ཡ་འདུག་ཟེར་ནས་ཆོས་ཟེར་མཁན་དེ་ལ་ཡིད་ཆེས་ཅིག་དེ་ཡོད་རེད་དེ། ད་ཆོས་ཅིག་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ད་ལྟ་ང་ཁོམ་གྱི་མི་འདུག་ད་ལྟ་ང་ལས་ཀ་མང་པོ་ཡོད་ཟེར་ནས་འདུག་བྱས་ནས་ཨ་ནི་བྱས་དོ་བྱས་དོ་ཟེར་ནས་20་ཐལ། ད་ལོ་40་སླེབས་པ་ཡིན་པ་རེད། ད་དེ་ནས་ད་ཏོག་ཙམ་རྒས་ཚར་སོང་། ད་ངས་ཞེ་དྲག་རང་འཇོན་ས་མ་རེད། ད་ངའི་མི་ཚེ་མང་ང་རྫོགས་སོང་ཟེར་ནས་འོ་དེ་འདྲས་དེ་འདྲས་བྱས་ནས་མ་བྱུང་མ་བྱུང་མ་བྱུང་ཟེར་ནས་ཨ་ནི་འདུག་ཟེར་ནས་བཅུ་དང་བཅུ་བྱས་བྱས་ཨ་ནི་འདུག་ཟེར་ནས་ཐ་མ་ཐ་མ་དེ་སྟོང་ཟད་རེད། མ་བྱུང་མ་བྱུང་ཟེར་ནས་གཅུང་ཀ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུངས་པ་ནང་བཞིན་འོ་མི་བླ་མ་ཁོ་རང་ཚོ་ལ་དེ་དེ་འདྲས་ཅིག་གི་སྟོང་ཟད་ཅིག་དེ་བྱུང་ཡོད་མ་རེད། ཁོང་ལྗགས་རྩོམ་མཛད་བཞག་པའི་དུས་ཚོད་ལ་བལྟས་ན་ཧ་གོ་གི་རེད། རེད་དེ་ད་ང་ཚོ་ལ་བསླབ་བྱ་ཏན་ཏན་རེད། ང་རང་ཚོར་ཅིག་ཏན་ཏན་བསླབ་བྱ་རེད། འོ་ད་དེ་འདྲས་དེ་འདྲས་ཡིན་དུས་ད་ལྟ་རང་ནས་སོ་སོའི་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་དེ་ཚོའི་ཐོག་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་སྦྱོང་བརྡར་བྱས། སོ་སོ་རང་སྟེང་དུ་བསམ་བློ་བཏང་ཡོང་དུས་འཁོར་བའི་ཉེས་དམིགས། གཞན་སྟེང་དུ་ཕར་བསམ་བློ་བཏང་ཡོང་དུས་བྱམས་པ་དང་སྙིང་རྗེ། སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་སྙིང་རྗེ། བདེ་བ་དང་ལྡན་འདོད་ཀྱི་བྱམས་པ། འོ་ད་དེ་གི་དེ་ཨ་ནི་གཞི་ལ་བཞག་ནས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། སྟོང་པ་ཉིད་ཀྱི་ཉམས་ལེན། ད་དེ་གི་དེ་ཨ་ནི་གཞི་ནས་ཡ་བསགས་བསགས་སྒྲིམ་སྒྲིམ་བྱེད་ཡ་ཅིག་རེད་དེ་ཡོད་རེད་བ། གང་ཚེ་རང་ད་འདི་དཔལ་ལྡན་ཟླ་བ་གྲགས་པའི་གསུང་གི་ཡོད་རེད་བ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་འགྱུར་བ། དེ་ལས་ཕྱིས་ནས་གང་གིས་སློང་བར་འགྱུར། ད་ལྟ་སོ་སོ་ལ་རང་དབང་ཡོད། དེ་དེ་དངོས་གནས་རེད། ང་ཚོ་འདི་འདྲ་བསམ་སོང་། ང་ཚོ་མང་པོ་ཅིག་གིས་སྐྱེ་བ་ཕྱི་མ་མི་ལུས་དང་མཇལ་བར་ཤོག་ག་ས་མི་ལུས་ཐོབ་པར་ཤོག་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་དེ་འདྲ་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། དེ་རྒྱབ་དགོས་རེད། ད་ལྟ་དངོས་དངོས་རྗེན་རྗེན་སངས་རྒྱས་ཀྱི་བསྟན་པ་དང་མཇལ་སོང་། མི་ལུས་ཐོབ་སོང་། ཐོབ་པའི་སྐབས་དེ་ལ་སོ་སོའི་དངོས་གནས་དྲང་གནས་ཀྱི་བསགས་བསགས་སྒྲིམ་སྒྲིམ་ད་དཔེ་དངོས་གནས་དྲང་གནས་དཀའ་ལས་ཅིག་མ་བརྒྱབ་བྱས། གང་ཡིན་མིན་ཡིན་ཤ་སྟག་ལ་བཏང་། ཨ་ནི་སྐྱེ་བ་ཕྱི་མ་དེ་དེ་འདྲས་ཅིག་ཟེར་མཁན་དེ། ད་ལྟ་སོ་སོའི་ལག་པ་ལ་ཡང་གསེར་རྡོག་རྡོག་ཅིག་རག་བསྡད་པ་དེ་གཡུག་བཞག་ཨ་ནི་ད་ང་གསེར་རྡོག་རྡོག་ཅིག་ཡང་བསྐྱར་རག་པར་ཤོག་ཟེར་ཡ་དེ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར་ཟེར་མཁན་དེ། ཨ་ནི་ལོང་བས་ད་རིན་ཆེན་རྙེད་པ་དེ་གཡུག་བཞག་ནས་ཡང་བསྐྱར་ལེན་ཡ་གི་ད་དེ་བྱས་པ་འདྲ་བོ་རེད་བ། འོ་དེ་འདྲས་ཡིན་དུས། དོན་མེད་ཚེ་འདི་བྱ་བས་མི་གཡེང་བར། དོན་ཆེན་སྙིང་པོ་ལེན་པར་བྱིན་གྱིས་རློབས། ད་དེ་ནས་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་སོ་སོའི་གཉེན་ཉེ་དུ་དེ་གས་དེ། སྤྱི་ཚོགས་ཀྱི་གནས་སྟངས་དེ་འདུས་པ་བྲལ་ཞིང་བསགས་པ་མ་ལུས་འཛད། མཐོན་པོའི་མཐའ་རྒུད། སྐྱེས་པའི་ཐ་མ་འཆི། འཆི་བར་མ་ཟད་ནམ་འཆི་ཆ་མེད་པས། ལོང་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ན། ད་ང་དུས་ཚོད་ཁོམ་ལོང་མི་འདུག་ཨ་ཟེར་ནས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་མི་ཤེས་པས། སང་གི་དོན་ལ་མ་འབད་པར། ཕྱི་མའི་དོན་ལ་འབད་ཤིག་ཨང་གསུང་ཡ་འདྲ་བོ། འོ་ད་དེ་ལོང་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ནས། འོ་དེ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ། དལ་འབྱོར་དང་འཆི་བ་མི་རྟག་པའི་སྐོར་དེ་འདི་རེད། ད་འདི་ནས། ད་དེ་ནས་འཆི་བའི་སྐོར་དེ་ལ་ད་ངས་ཏོག་ཙམ་མགྱོགས་སུ་འདོན་བཞག་གི་ཡིན་ད། གཟུང་འཛིན་རྣམ་རྟོག་འཁྲུལ་བའི་གྲོང་ཁྱེར་དུ། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། རྣམ་ཤེས་འདྲ་བའི་འཆི་རྐྱེན་སྣ་ཚོགས་པས། གནད་གཅོད་སྡུག་བསྔལ་ཞི་བ། དེ་ག་ཡིན་པ་འདྲ། གཟུང་འཛིན་རྣམ་རྟོག་འཁྲུལ་བའི་གྲོང་ཁྱེར་དུ། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། རྣམ་ཤེས་འདྲ་བའི་འཆི་རྐྱེན་སྣ་ཚོགས་པས། གནད་གཅོད་སྡུག་བསྔལ་ཞི་བར་བྱིན་གྱིས་རློབས། འདི་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་མི་ཚེ་འདིའི་ནང་ལ་ཡང་ཆོས་ཉམས་ལེན་ཞེ་པོ་བྱས་བཞག་ཡོད་ན་ཡང་འཆི་ཁ་ལམ་ཁ་དེ་ལ་ཟུག་གཟེར་མེད་པ་འཇམ་ནས་འགྲོ་ཡ་དེ་གལ་ཆེན་པོ་རེད། ཨོ་དེ་འདྲས་ཀྱི་གནད་གཅོད་སྡུག་བསྔལ་མེད་པ་བྱིན་གྱིས་བརླབ་རོགས་གནང་ཟེར་ནས་ད་ལྟ་ནས་གསོལ་བ་བཏབ་ཀྱི་ཡོད་རེད། ཨོ་དེ་གཅིག་གནད་འགག་རེད། གཅེས་པར་བསྐྱངས་པའི་ད་འདི་འཆི་བ་ད་དེ་རེད། ཨོ་སྔོན་འགྲོའི་རིམ་པ་དེ་གི་དེ་ཚར་རེད། ད་འཆི་བ་ལ་ཕྱོགས་པའི་ཚེ་ཇི་ལྟར་བྱ་བ་ཟེར་ཡ་དེ་ད་ལྟ་ནས་སྨོན་ལམ་འདི་འདྲ་ཞིག་བརྒྱབ་ནས་གནད་གཅོད་སྡུག་བསྔལ་མེད་པ་སྨོན་ལམ་རྒྱག་ཡ། གཅེས་པར་བསྐྱངས་པའི་ལུས་ཀྱི་དགོས་འདོད་ལུས། འཇིགས་རུང་གཤིན་རྗེའི་དགྲ་བོ་མངོན་དུ་གྱུར། དུག་གསུམ་མཚོན་གྱིས་རང་སྲོག་བཅད་པའི་ཚེ། མི་དགེ་འཁྲུལ་སྣང་ཞི་བར་བྱིན་གྱིས་རློབས། ད་དེའི་སྐབས་དེ་ལ་ཡ། དཔེ་འགག་རྩ་ཐུག་ས། དབུགས་ཆད་ཁ་ལམ་ཁ་དེའི་ཁ་ཐུག་དེ་ལ་མི་དགེ་བའི་རྣམ་རྟོག་འཁྲུལ་སྣང་དེ་གི་དེ་མེད་བསྡད་པ། དགེ་སེམས་ཁྱད་པར་ཅན་དང་ལྡན་པ་ཅིག་ཡོང་ཡ་ཅིག་གི་ཐོག་ལ། སྨོན་ལམ་རྒྱག་དགོས་ཀྱི་རེད་ལ་འབད་བརྩོན་བྱེད་དགོས་ཀྱི་རེད། ཨོ་དེ་རེད། མི་དགེ་འཁྲུལ་སྣང་ཞི་བར་བྱིན་གྱིས་རློབས། སྨན་པས་བོས་ཤིང་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་དུ་རེ་བས་རེ་ཐག་ཆད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། ད་དེའི་སྐབས་ད་དེ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་བླ་མའི་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་ཀྱི་ལྟ་བ། ཨ་ནི་བླ་མ་ཡི་དམ་ངོ་བོ་དབྱེར་མེད། འོ་ད་དེ་ལ་སོགས་པའི་གི་ཅིག་ད་ཉམས་ལེན་གྱི་མན་ངག་གི་གནད་དེ་གའི་དེ་དྲན་སྐུལ་ཅིག་ཐེབས་བྱས། འོ་ད་དེ་འདྲ་ཡིན་ད་བསམ་པ་ཅིག་གི་བླ་མའི་གདམས་ངག་དྲན་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། འོ་དེ་གནད་འགག་ཅིག་རེད། སེར་སྣས་བསགས་པའི་ཟས་ནོར་ཤུལ་དུ་ལུས། བརྩེ་ཞིང་གདུང་བའི་གཉེན་དང་གཏན་བྲལ་བྱས། ཉམ་ངའི་གནས་སུ་གཅིག་པུར་འགྲོ་བའི་ཚེ། དགའ་སྤྲོ་གདེང་དང་ལྡན་པར་བྱིན་གྱིས་རློབས། ད་དེའི་སྐབས་དེ་ལ་ཡང་ལུས་ལ་ཟུག་གཟེར་མེད་པ། སེམས་ལ་མི་དགེ་བའི་རྣམ་རྟོག་མེད་པ། བླ་མའི་གདམས་ངག་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་འགྲོ་ལས་འབྲས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་ཀྱི་ལྟ་བ་དེ་འདྲའི་དེ་འདྲའི་ཅིག་དང་བྱུང་བྱུང་བྱུང་ན་ནི་ཨེ་ནི་ལྷ་ཡི་སྐུ་གསུམ་ལམ་ཁྱེར་གྱི་གནད་དེ་ཚོ་འོ་ད། དེ་ཅིག་གང་ལ་གང་འཚམ་ཅིག་བྱས་ན་ཨེ་ནི་བུ་ཕ་ཁྱིམ་ལ་འགྲོ་བ་ནང་བཞིན་ཡོང་གི་རེད། གདེང་དང་ལྡན་པ། དགའ་སྤྲོ་གདེང་དང་ལྡན་པ། བུ་ཕ་ཁྱིམ་ལ་འགྲོ་བ་ནང་བཞིན། དགའ་སྤྲོ་གདེང་དང་ལྡན་པ་བྱིན་གྱིས་རློབས། ད་དེ་ལ་རེད། ཏག་ཏག་རེད། འོ་འདི་འཆི་བ་ལ་མངོན་དུ་ཕྱོགས་པའི་ཚེ་ཨེ་ནི་གྲ་སྒྲིག་བྱེད་དགོས་པའི་རིམ་པ་དེ་འདི་རེད། ད་དེའི་གཞུག་གུ་དེ་བར་དོ་རེད། འོ་རིན་པོ་ཆེ་དེ་གསུང་རོགས་གནང་། ཧ་ལོ། ཐུགས་རྗེ་གཟིགས། ད་ལྟ་ང་སྐར་མ་2་ཅིག་དུས་ཚོད་ཞིག་གནང་རོགས་གནང་། ད་ལྟ་ང་ཚོ་དེ་གྲོང་པའི་གི་དཔོན་པོ་ཇུ་ལི་ཡ་ཝོན་དེ་ཕེབས་ཡོད་རེད། ད་གིན་ཆུ་ཚོད་11་གི་སྔོན་ལ་ཆིབས་བསྒྱུར་གནང་ཡ་རེད། དེ་ལམ་ཁར་ཊེ་ཕིག་གི་རྐྱེན་པས་ཏོག་ཙམ་ཅིག་གིས་དེ་རྗེས་ལུས་ཐེབས་སོང་། ཨ་ནི་མོ་ལ་ཡ་ཕྱག་རྟགས་ཆུང་ཆུང་ཞིག་ཕུལ། འདི་ཚར་ནས་12་ལ་ཡང་མོ་རང་ཚོགས་འདུ་ཅིག་ཡོད། དེ་བཅར་དགོས་ཡོད་གསུང་གི་འདུག་མིས་ཇུ་ལི་ཡ་ཝོན་ད་རྣམ་པ་ཚོ་གང་གས་མཁྱེན་གྱི་རེད། ང་རང་ཚོ་གྲོང་པ་ཨོ་སི་ཀྲོ་ལི་ཡ། དེ་ནས་ལོང་ཨའི་ལན་སི་ཊི། ཨ་ནི་ས་ནི་སའིཌ། ཝུཌ་སའིཌ། འདི་གང་གས་ཀྱི་ད་ལྟ་འཐུས་མི་མོ་རང་ཆགས་བསྡད་ཡོད་རེད། ད་ལྟ་གནས་སྐབས་ལ་ཡ་ཨ་ནི་མོ་རང་གསར་དུ་ཁ་སང་ཡང་འོས་ཤོག་ཐོབ་བྱས་དེ་འདྲ་ཞིག་བྱས་པ་རེད། དེ་ཡིན་དུས་འདི་གི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་མཚོན་དོན་ད་ང་ཚོ་ཆོས་ཚོགས་དེ་ཡང་ཕ་གིའི་ཝུཌ་སའིཌ་ལ་འཁེལ་བསྡད་ཀྱི་ཡོད་པ་ཡིན་དུས་མོ་ལ་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་གི་ཆེད་དུ་ད་ལྟ་རྔན་པ་ཆུང་ཆུང་ཅིག་དང་རིན་པོ་ཆེ་ལ་མཇལ་ཁ་ཞིག་འོ་དེ་འདྲ་བྱས་ནས་ཞུ་གི་ཡོད། ལགས་སོ། Miss Julie Won, please. Yeah, ལགས་སོ། Today we have a very special guest, Miss Julia Won, is together with us, and she was actually re-elected at the recent vote, and actually she was taking care of the Long Island City and Sunnyside, Woodside, and Astoria area. And we all know about her work and what she said and what she executed. At the last year, she has already proven, and she was very kind with our community. So we congratulate on the recent election. She was re-elected. So we all gonna be blessed for her on the upcoming of her all the project, and may Buddha bless her and give her a lot of strength in order to serve for the many other beings. So Miss Julia, congratulations. Thank you very much and have a few words. Tashi Delek, it's so good to see you all. Thank you so much for inviting me to this prayer and study. I have learned so much over the last few years of what it truly means to practice Buddhism. I'm originally from South Korea. My name is Julie Won, and I'm currently your council member. I represent Woodside, Sunnyside, Long Island City, and Astoria. And from my father, who is Buddhist, I grew up, there's many photos of me in the Buddhist temple, and I don't think I really understood what it means to embody Buddhism and to live it until I met you all. I was fortunate enough in 2017 or 2016 when I got to go to Dharamsala. And I remember also as a college student when His Holiness the Dalai Lama came to my university and spoke. And I remember his presence more than his words, the presence of peace, the presence of kindness, and truly teaching the next generation that when you resist for peace and for independence, for a free Tibet, that it does not mean violence. Because in a world like now, and under the leadership of this country where we hear a lot of violence, where we are encouraged to be violent, if not physically, at least verbally, it is extremely harmful. And there is not enough teachings like we are learning today to fight and resist in peace, kindness, love, and compassion, which I believe you are all are doing, and to see such a packed room and so many faces, to truly understand that we continue to fight for a free Tibet, but with kindness and love. And through all of your support and your leadership, we were able to have the first Buddhist holiday recognized in the city of New York in law to recognize Losar. And we were able to teach so many of my colleagues, other council members and other lawmakers to say, "Hey, have you heard about Tibet? Do you know Tibetan Buddhism? Have you ever drank butter tea? Do you understand what it means to resist in peace?" And through you all, you know, whether you're running an election or anything else, it's a fight. But when people are negative and people are rude or mean, we don't do that in response. We choose to be kind. So thank you for teaching me that. I thank you to all of your teachings, and I look forward to serving you for many, many years and to continuing to preserve the Tibetan language, the Tibetan culture, as well as Tibetan Buddhism, and long live the Dalai Lama. Thank you so much. Thank you. Thank you very much for your kind speech. So here we have a small Buddha inside. And also we have one great, the blessing by His Holiness. Wow, thank you. Thank you. སྐལ་བཟང་ལགས་ཕེབས་རོགས་གནང་། ཐུགས་རྗེ་ཆེ། ཚུལ་ཁྲིམས་བཟང་པོ་ལགས་ཐུགས་རྗེ་ཆེ་ཕེབས་རོགས་གནང་། བཀའ་མོལ་ཅིག་དེ། ཚུལ་ཁྲིམས་བཟང་པོ་ལགས་ཕེབས་རོགས་གནང་། ཚུལ་ཁྲིམས་བཟང་པོ་ལགས་ཁ་སང་ག་ས་འུ་རེ་ཕར་ཚུར་རྗེས་ལུས་དབང་དང་འབྲེལ་མཐུད་གནང་ཡ་དང་དེ་ཚོ་ཐོག་ལ་ཕྱག་རོགས་འོ་དེ་འདྲ་བྱས་གནང་སོང་། ནམ་ཞག་རྒྱུན་ལྡན་ནས་ཆོས་ཚོགས་ལ་ཡང་ཕ་གིར་ཡོང་ནས་ཕྱག་རོགས་གནང་ཡ་དང་སྔོན་མ་ནས་ལོ་མང་པོའི་རིང་ལ་དེ་འདྲ་གནང་མཁན་ཅིག་རེད། དེ་རིང་མཇལ་དར་ཆུང་ཆུང་ཅིག་དང་མཇལ་དར་དང་ལག་རྟགས་ཆུང་ཆུང་ཅིག་ཕུལ་ཆོག་པ་ཞུ། ཡ། ཡ། ཨོ། ཡ་ཁ་ཐུག་ཡིན་ད་ཡ་ཤང་། ཨོ། མར་བསྡད་པས་ཤོག་བསྡད་པས་ཤོག་བསྡད་བསྡད་བྱས་ན། ཨོ། ཧེ་ལོ། ངས་ད་ལྟ་དེའི་གསུང་བཤད་དེ་ནང་དོན་མདོར་བསྡུས་ཀྱི་བོད་སྐད་ནང་ལ་བསྒྱུར་ཆོག་གི། ཨ་ནི་ཁོ་རང་ད་ལྟ་ཇུ་ལི་ཡ།